རྟེན་འབྲེལ་ཡུ་ཊུབ་ཆེ་ནལ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ག་པར་ཡོད་ལབ་ན། ཀེམ་བཞི་པ་ལ། མཆོད་རྟེན་མི་བསྐྱོད་རྡོ་རྗེ་སྐོར་ར་ཞིག་རྒྱག་ག་སླེབས་ཡིན་པ། ངས་ཁྱོད་རང་ཚོ་ལ་མཆོད་རྟེན་མི་བསྐྱོད་རྡོ་རྗེ་གི་འགྲེལ་བཤད་དང་ཚང་མ་གང་དྲན་སྟོན་གོ། ཨ་ནི་ད་ལྟ་དེའི་བརྙན་ཐུང་དེ་ག་རེ་ག་ཅི་རེད་ལབ་ན། ཨ་ནི་ནམ་རྒྱུན་ནས་མཆོད་རྟེན་མི་བསྐྱོད་རྡོ་རྗེ་ལ་ཨ་ནི་སྐོར་རྩིས་བསག་མཁན་དང་དེ་ཚོ་ཨ་ནི་ཅིག་སོ་སོ་ལ་གཟུགས་པོ་ལ་ན་ཚ་དང་། སོ་སོ་གཟུགས་པོ་ལ་ན་ཚ་ཡོད་ན་ཨ་ནི་ན་ཚ་དེ་ཚོ་ཡི་དག་ཡས་དང་གེགས་བར་ཆད་ཟློག་ཡས་བྱས། ཡོད་ནས་འོང་དེ་བྱ་བ་ལམ་འགྲོ་ཡོང་ཡས་དང་དེ་འདྲའི་སྨོན་ལམ་སྐྱོན་ཡས་ལ་ནི་མང་ཆེ་སྐོར་རྩིས་བསག་ག་ལ་ཕེབས་ཀྱི་ཡོད་རེད། ཨ་ནི་དེ་སྐོར་རྩིས་བསག་པའི་དུས་ཚོད་ལ་ནི་ཞོགས་ཀས་ནས་སྐོར་རྩིས་བསག་ཡས་དང་དེ་ནང་བཞིན། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རེ་གང་རེད་ལབ་ན། སྐོར་རྩིས་ཀྱི་ཚང་མ་གྲངས་ཀ་དེ་གྲུབ་ཚར་ན་ཨ་ནི་ཉི་མ་མཐའ་མ་དེ་ལ་ཚོགས་བཏང་དགོས་རེད། ཚོགས་བཏང་མཁན་རོགས་པ་མང་པོ་འདི་མཉམ་དུ་ལ་འདུས་བྱས་ཨ་ནི་ཚོགས་བཏང་མཁན་ཡོད་རེད། ཁ་ཤས་ཡང་སོ་སོ་སོ་ཚར་ན་སོ་སོ་ཚོགས་བཏང་དགོས་རེད། ད་ང་ཚོ་ཡིན་ན་ཨ་ནི་ཆོས་གྲོགས་28ཅིག་མཉམ་དུ་ལ་ཚོགས་བཏང་ཡིན་རོ། འདི་ཉིན་མོ་དེ་ལ་མཆོད་རྟེན་ལ་ཨ་ནི་ག་རེ་ག་རེ་བྱེད་དགོས་ཡོད་མེད་ཅིག་རང་འོང་དེ་འདྲའི་ངས་བརྙན་ཐུང་ཅིག་བཟོས་བཞག་ན་དྲན་སོང་། ལགས་སོ། ཐུགས་རྗེ་གནང་། འདི་ནི་མ་གཟིགས་གཟིགས་ཀྱི་གནང་རོགས་གནང་། ང་ཚོ་ད་ལྟ་དགེ་བཤེས་ལགས་ཀྱིས་ཨ་ནི་ཚོགས་མ་བཏང་སྔོན་ལ་ཞལ་འདོན་ཞིག་སྐྱོར་གནང་གི་འདུག་ཨ། འོང་འདི་ཚོགས་ཀྱི་ཞལ་འདོན་དེ་སྐྱོར་གནང་གི་ཡོད་རེད། ཨ་ནི་ང་ཚོ་ཚོགས་བཏང་མཁན་གྱི་ནང་ལོགས་ལ་ད་ད་ལྟ་ཆོས་གྲོགས་ཡོད་ར། ཆོས་གྲོགས་ཚང་མ་ངེས་འདུག་བྱས་ནས་བརྙན་ཐུང་རྒྱག་གི་ཡོད། ཨ་ནི་དེ་ནང་བཞིན་གྱི་ཉིན་གུང་གི་ད་ལྟ་མཆོད་རྟེན་ལ་སྐོར་ར་རྒྱབ་པའི་གི་བརྙན་ཐུང་དེ་འདི་རེད། ཨ་ནི་དེའི་མཇུག་ལ་ད་ལྟ་ཞོགས་ཀས་ཚོགས་བཏང་ཚར་བ་ཚང་མ་ལོ་ཞོགས་ཇ་མཆོད་ག་ཕེབས་རེད། ད་འདི་ཉིན་མོ་དེ་ལ་ནི་ཞོགས་ཀས་ཞོགས་ཇ་ནི་སྐོར་ར་ལ་ཡོང་མཁན་ཆ་ཚང་ལ་ནི་ཞོགས་ཇ་དུས་རིན་མེད་ལ་ནི་ཞོགས་ཇ་ཞིག་བཏང་བཞག་ཡོད་རེད། འདི་ནང་བཞིན་ཉིན་གུང་དེ་ལ་ནི་ད་སྒྲུབ་ཁང་དུ་ད་ཀེམ་བཞི་པ་རྣམ་གྲོལ་གླིང་གི་རྒྱབ་ལོགས་ལ་སྒྲུབ་ཁང་དེའི་ནང་ལོགས་ལ་ནི་མཚམས་པ་ལ་50དུ་ར་ཁོ་རྣམ་པ་ལ་ནི་ཉིན་གུང་ཞལ་ལག་ཅིག་བཏང་བཞག་ཡོད་རེད། ད་ད་ལྟ་ང་ཚོ་ཆོས་གྲོགས་ཆ་ཚང་ཞིག་མཉམ་དུ་ལ་འདུག་བྱས་ནས་འོ་འདི་བྱས། ཨ་ནི་འདི་གི་དངུལ་ལྷག་མ་འདི་ཨ་ནི་ང་ཚོ་ད་ལྟ་འདི་རྣམ་གྲོལ་གླིང་དགོན་པ་གི་ནང་ལོགས་ལ་ནི་མཆོད་མེ་བརྒྱ་མཆོད་ཕུལ་ཡས་དང་སེམས་ཅན་ཐམས་ཅད་ལ་ནི་སྨོན་ལམ་སྐྱོན་རོགས་གནང་ལབ་ནས་ཨ་ནི་འདུག་མཆོད་མེ་ཞལ་འདེབས་ཅིག་ཕར་ཕུལ་བཞག་ཡོད་རེད། བརྒྱ་མཆོད་གཉིས་ཅིག་ཕུལ། ལགས་སོ། ཨ་ནི་འདིའི་ལྷག་མ་འདི་ཨ་ནི་དགོན་པ་ལ་ནི་ང་ཚོ་གི་དེ་འདྲ་བརྒྱ་མཆོད་ཅིག་ཕུལ་ཡས་བཞག་ཡོད། ཨ་ནི་ཁྱེད་རྣམ་པ་ལ་ཨ་ནི་ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་ཨ་ནི་མ་འོངས་པ་ཅིག་སོ་སོ་བེ་ལ་ཀུ་པི་ལ་ཨ་ནི་སྐོར་ར་བསག་ག་ཕེབས་མཁན་དེ་ཡིན་ན་ཨ་ནི་ཡག་པོ་འདུག་ལབ་ནས་ཞུ་ཡས་ཡིན། གཅིག་དེ་ནི་སོ་སོ་ལ་དགེ་སྦྱོར་བྱེད་ཡས་ཀྱི་དུས་ཚོད་ཅིག་བྱས། གཉིས་དེ་ནི་སོ་སོ་གཟུགས་པོ་ལ་འཕྲོད་བསྟེན་ཡང་ཆགས་ཀྱི་རེད་བ། འོ་དེ་འདྲ་རེད་འདུག་ཡ་ཡ། ཨ་ནི་ཐུགས་རྗེ་གནང་། གཟིགས་མོ་གཟིགས་མཁན་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ད་ཡང་ངས་དེ་ནི་མ་བརྙན་ཐུང་མང་པོ་ཅིག་ད་གི་ད་གི་བྱེད་ཀྱི་ཡིན། ལགས་སོ། ཞལ་འདེབས་ཕུལ་རྒྱུ་དེ་ཚོ་དེ་ནང་ལ་ལྷུང་བཟེད་བྱས་མཆོད་པ་བསྒྲིགས་འདུག་ཨ། ད་རིང་གནམ་གང་ཉིན་མོ་ལ། ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ང་ཚོ་ཆོས་གྲོགས་རྣམ་པ་དང་ཞོགས་ཇ་མཆོད་བཞིན་པའི་གི་བརྙན་ཐུང་ཅིག་བཟོས་བཞག་ཡིན། མཐའ་མ་དེ་ལ་ཨ་ནི་མི་མང་ཚང་མ་ལོ་ལ་ཨ་ནི་ནད་མེད་ཚེ་རིང་ལོ་འདི་ནང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་དང་བཅས། ཨ་ནི་ཡང་མ་འོངས་པ་མཇལ་བའི་སྨོན་ལམ་ཡོད་དོ།